ལགས་སོ། སྐུ་ངོ་འདི་དང་འབྲེལ་བྱས་ཡང་བཀའ་འདྲི་ཞུ་ཡས་ལ་ད་1980འི་ནང་ལ་ཡ་སྐུ་ངོ་གིས་དྲིལ་བསྒྲགས་དྲུང་ཆེ་གནང་ཡོད་རེད། དྲིལ་བསྒྲགས་བཀའ་བློན་གནང་ཡོད་རེད། སོང་ཙང་ཡང་རྒྱལ་སྤྱིའི་སྟེང་ལ་ཡང་བོད་དོན་ལ་གོ་རྟོགས་ག་འདྲས་ཡོད་རེད། ཡང་བོད་དོན་རྒྱབ་སྐྱོར་གྱི་གནས་བབ་འདི་ག་འདྲས་འདྲ་ཆགས་བསྡད་ཡོད་རེད། ཡང་ལྷག་པར་དུ་ད་བཙན་བྱོལ་བོད་གཞུང་གི་སྐབས་དེ་དུས་ཡང་ཕྱི་འབྲེལ་སྲིད་བྱུས་དང་འབྲེལ་བྱས་ཡང་གདོང་ལེན་གནང་དགོས་གལ་ཆེ་བ་ག་རེ་གཟིགས་ཡོད་ན། ད་དེ་དུས་ད་རང་ད་ལྟ་དྲིལ་བསྒྲགས་ལས་ཁུངས་ནང་ལ་ཡ་ལངས་དང་པོ་བཀའ་བློན་ལས་རོགས་ཀྱི་མིང་གིས་དེ་དུས་ཁོང་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་ལགས་བཀའ་བློན་ཡིན་པ་ཡོད། ལོ་གཅིག་གཉིས་ཀྱི་ཞབས་ཞུ་ཞུས་པ་ཡིན། དེའི་སྐབས་དེ་བ་ལས་རྒྱལ་སྤྱིའི་ནང་ལས་ད་ལྟ་ནང་བཞིན་གྱི་བོད་པའི་གནས་ཚུལ་ཤེས་མཁན་ཁག་པོ་བྱས། ད་བོད་པའི་གནས་ཚུལ་དེ་སྤེལ་ཡག་དེ་གནས་ཚུལ་ངོ་མ་དེ་ག་འདྲ་ཡིན་མིན་དྲིལ་བསྒྲགས་གང་ཐུབ་ཐུབ་བྱེད་ཡག་དེ་གལ་ཆེན་པོ་ཡིན་པ་ཅིག་ག་ཚོད་རེད། དེ་དུས་ནས་ཅིག་ག་ཚོད་རེད། བསམ་བློའི་ནང་ལ་ཤུགས་ཆེན་པོ་ཡོད་ལ། དེ་མ་ཟད་ད་ལྟ་ག་ཚོད་རེད། དྲིལ་བསྒྲགས་ལས་ཁུངས་ནང་ཞབས་ཞུ་མ་ཞུས་གོང་ནས་ངས་དྲན་གྱི་འདུག་ད་ལྟ་གསུམ་བཅུའི་དུས་དྲན། གསུམ་བཅུའི་དུས་དྲན་སོགས་དེ་འདྲ་ལ་ཡ་ཅིག་རྒྱ་གར་ནང་དང་འཛམ་བུ་གླིང་ནང་ལ་ཡ་ཅིག་བོད་དོན་སྐོར་དེ་ཚོ་གསལ་བསྒྲགས་བྱེད་ཡ་དེ་གལ་ཆེན་པོ་ཡོད་པ་ཅིག་བསམ་བློའི་ནང་ཤུགས་ཆེན་པོ་བྱས་ཡོད་ཙང་ཅིག་རྒྱ་གར་ནང་དང་འཛམ་བུ་གླིང་ནང་ལ་ཡ་བོད་པའི་གནས་ཚུལ་སྐོར་ཅིག་གསུང་བཤད། རྒྱབ་སྐྱོར་གྱི་གསུང་བཤད་ཡག་པོ་གནང་ཡ་དེ་འདྲའི་དང་བོད་དོན་སྐོར་དེ་འདྲའི་གནས་ཚུལ་ཅིག་ག་ཚོད་རེད། གསལ་པོ་ད་ཅིག་ལམ་སང་ཀློག་པ་དང་གནས་ཚུལ་ཧ་གོ་ཡག་གི་དེ་འདྲའི་གནས་ཚུལ་བྱུང་བ་དེ་གས་གང་ག་ཕྱོགས་སྒྲིག་བྱས་ནས་དེབ་དེ་འདྲའི་བཀྲམ་ཡག་དང་། ད་ག་ནང་བཞིན་དྲིལ་བསྒྲགས་ལས་ཁུངས་ནང་ལ་ཡོད་དུས། འདི་སྐོར་ཞེ་དྲག་ལམ་འགྲོ་དང་འདི་ག་ཚོད་རེད། ནུས་པ་ཆེ་ད་གས་བྱུང་མ་སོང་སྟེ། ང་མི་སྒེར་དངོས་སུ་དྲིལ་བསྒྲགས་ལས་ཁུངས་ནང་ཡོད་དུས། ང་རས་ལས་འགུལ་ཟུར་ཅིག་བཙུགས་པ་ད་ག་ཚོད་རེད། སྤྱིར་བཏང་བོད་དོན་སྐོར་གསལ་བསྒྲགས་བྱས་དང་དེ་ཚོ་ཤུགས་བརྒྱབ་པ་དང་ཆབས་ཅིག་མི་སྒེར་ལས་དོན་ཅིག་ད་ལྟ་ངས་ཞུས་པ་ནང་བཞིན་གྲུབ་འབྲས་ཐོན་པ་ཞེ་དྲག་ད་བྱུང་མ་སོང་སྟེ། ག་རེ་ཅིག་བཙུགས་པ་ཞིག་དྲན་གྱི་འདུག་ཟེར་ན། རྒྱལ་སྤྱིའི་ནང་ལ་ཡ་བོད་པའི་ཅིག་རྒྱལ་སྤྱིའི་ཅིག་རོགས་པའི་མཐུན་ཚོགས་བཟོ་འདྲ་ཅིག་འབྲེལ་བ་ཅིག་བཟོ་ཐུབ་ན་བསམ་བྱུང་། དེ་སྐུ་མདུན་ནས་ཅིག་ག་ཚོད་རེད། ངོ་སྤྲོད་ཟེར་དགོས་རེད། སྔོན་བརྗོད་བཟོ་འདྲ་ཅིག་ག་ས་གསུང་འཕྲིན་ཅིག་ཞུས། ཨ་ནི་འཛམ་བུ་གླིང་ནང་ལ་ཡ་ད་ཅིག་བོད་དོན་ཐོག་ལ་ཡ་འབྲེལ་བ་ཡོད་མཁན་དང་སྐུ་མདུན་ཐུགས་མཁྱེན་པ་དང་ང་ཚོ་བོད་པ་ཚོ་དང་འབྲེལ་བ་ཡོད་པའི་མི་རིགས་ང་ཚོ་དེ་དུས་དྲིལ་བསྒྲགས་ནས་ཧ་གོ་བ་གང་མང་མང་ཅིག་ལ་ཡ་ཡི་གེ་བཏང་བྱས། ཨ་ནི་དུས་དུས་ལ་ཡ་ད་བོད་དོན་སྐོར་དེ་ཚོ་གང་མང་མང་ཅིག་དེའི་ནང་ལ་འབྲེལ་བ་བཟོས་པའི་དེའི་ནང་དེར་ཡ་ཅིག་གསལ་བསྒྲགས་བཟོ་བྱས། འགྲེལ་བཤད་བཟོ་བྱས། དེ་བྱས་འབྲེལ་བ་ཅིག་བཟོ་ཐུབ་ན་བསམ་བྱུང་། ཡིན་ནའི་ཁོ་དེ་འདྲའི་ཧ་ལས་པའི་དེ་གྲུབ་འབྲས་ཐོན་པ་དེ་གས་བྱུང་མ་སོང་། ད་ཡིན་ནའི་སྤྱིར་བཏང་བོད་དོན་ཐོག་ལ་ཡ་ད་ཅིག་ག་ཚོད་རེད། བོད་དོན་གྱི་གནས་ཚུལ་གསལ་བསྒྲགས་ཟེར་ནས་མི་འདུག་བོད་དོན་གྱི་གནས་ཚུལ་ཐོག་ལ་རྒྱབ་སྐྱོར་ཟེར་ནས་མི་འདུག་ད་ལྟ་ངས་འདི་ཞུ་ཡ་དེ་70་ཕལ་ཆེར་78་79་ནང་དེ་བ་ཡིན་པ་ཡོད། དེ་ནས་80་ནང་ཁྱུག་ཏུ་ཅིག་དེ་བྱས་ཡོད་ན་མ། ད་གང་ལྟར་ཤུགས་ཆེ་ཤོས་ད་སྐུ་མདུན་ཕྱི་རྒྱལ་ལ་ཆིབས་བསྒྱུར་གནང་། བཀའ་སློབ་གནང་། མི་སྣ་མཇལ་འཕྲད་གནང་། དཔོན་རིགས་མཇལ་འཕྲད་གནང་། དེ་ཨ་ནི་ད་ཕྱི་རྒྱལ་ལ་ད་ལྟ་དོན་ཅི་ཞུས་པ་ནང་བཞིན་རེད། རྒྱ་གར་ནང་བཞིན་རེད། མང་བོད་པའི་ཐོག་ལ་ཡང་མི་འབྲེལ་བ་ཡོད་མཁན་དེ་ཚོ་ད་ཤེས་ཀྱི་རེད་པ། འབྲེལ་བ་མེད་མཁན་དེ་ཚོ་ད་ལྟ་ཨ་མི་རི་ཀ་དང་ཤི་ད་ལས་དཀོན་མཆོག་གསུམ་བོད་དོན་སྐོར་ག་གེ་མ་ཤེས་མཁན་མང་པོ་འདུག་དགའ་པོ་བྱས་བོད་པ་ལ་གནས་ཚུལ་ག་གེ་མ་ཤེས་མཁན་དེ་ད་གང་ལྟར། དེ་60 70ནང་དེ་བ་ད་ཨ་ལས་དེ་བས་རྒྱ་གར་ནང་ལ་ཡ་གཞི་རྩ་ཚུགས་ཡག་ཐོག་ལ་ཡ་སྐུ་མདུན་སྐུ་ལས་སྐྱོན་བས་ད་ཞེ་ས་མ་ཞུས་ན་རིག་པ་ད་རིག་པ་ད་མ་སོང་འགྲིམ་ས་དེ་དེ་འགྲིམ་གནང་བ་རེད། ཨ་ནི་དེ་ནས་གཞི་ནས་70འི་འགོ་སྟོད་དེ་བ་ཕྱི་རྒྱལ་ཆུ་ནང་འགོ་ཚུགས་ཅིག་བྱས་ནས། གང་ལྟར། 80འི་ནང་དེ་བ་ནས་ད་ཆིབས་བསྒྱུར་གནང་ཡ་དེ་མང་རུ་མང་རུ་ཕྱིན། བཀའ་སློབ་གནང་ཡ་དེ་མང་རུ་ཕྱིན། ཨ་ནི་ངས་ད་ལྟ་ཞུ་ཡ་དེ་དཔོན་རིགས་ཁག་མཇལ་འཕྲད་གནང་ཡ། མི་མང་ལ་བཀའ་སློབ་གནང་ཡ་བྱས། དེ་འདྲའི་ཆ་ནས་ད་བོད་དོན་ཐོག་ལ་ཡ་ཧང་སང་ཡ་ད་དེ་རྒྱབ་སྐྱོར་ཡོང་ཡ་དེ། ང་རས་འདུག་སེ་བལྟས་པ་ཡིན་ན་ད་ག་རང་ཤུགས་ཆེ་ཤོས་བྱུང་སོང་བསམ་གྱི་འདུག་ཨ་ནི་འདི་ཡོང་སྟངས་དེ་ག་འདྲ་ད་ག་སེ་མིན། ཐེངས་གཅིག་གཉིས་ཆུ་ནང་ནས་མ་རེད། ལོ་མང་པོ། དཔེར་ན་ཆིབས་བསྒྱུར་དང་པོ་གནང་དུས་ནས་དགོངས་པ་བཞེས་སྟངས་དང་དེ་ཚོ་རྦད་དེ་གུ་ཡངས་པོ་བྱས། ཨ་ནི་ད་ག་ཚོད་རེད། དགོངས་པ་བཞེས་སྟངས་གུ་ཡངས་པོ། རྒྱ་ཆེན་པོ། ཨ་ནི་དགོངས་པ་བཞེས་སྟངས་དེ་ཚོ་ཅིག་ག་ཚོད་རེད། ད་ཞེ་ས་མ་ཞུས་ན། ཕྱི་རྒྱལ་དེ་བ་ཆ་བཞག་པ་ཡིན་ན་ཁོ་རང་ཚོ་ད་ཅིག་ག་ཚོད་རེད། ཅིག་བསམ་བློའི་གནས་ཚད་མཐོ་པོ་ཡོད་མཁན་དེ་ཚོ་སྐུ་མདུན་དང་མཇལ་འཕྲད་ཞུས་ཅིག་བྱེད་དུས་ག་ནས་ད་ཅིག་འགྲེལ་བཤད་གནང་སྟངས་དང་ཆོས་ཕྱོགས་ཐོག་ནས་ཡིན་ནའི་འདྲ། སྤྱིར་བཏང་གི་དགོངས་པ་བཞེས་སྟངས་ཆ་ནས་ཡིན་ནའི་འདྲ། དེ་ཚོ་ཨ་ནི་ཅིག་ཧ་གོ་དུས་ག་ནས་གཞི་ནས་ད་ག་ཚོད་སྐུ་མདུན་རང་རྩ་ཆེན་པོ་ག་འདྲ་ཡིན་པ་ཅིག་ངོས་འཛིན་བཟོ་འདྲ་བྱས་ནས། ཨ་ནི་དེ་ག་ཚོད་རེད། ད་ཕར་ཚུར་གདན་འདྲེན་ཞུ་མཁན་དང་དེ་ཚོ་ཞེ་པོ་བྱུང་ནས། གཞུག་གུ་དེ་བ་གདན་འདྲེན་ཞུ་མཁན་མང་དག་ར་ཆོད་བྱས། ཨ་ནི་གདམ་སྒྲུག་རྒྱག་དགོས་བཟོ་འདྲ་བྱས། ད་དེ་འདྲའི་འགོ་སྟོད་དེ་བ་གནས་ཚུལ་ཧ་ད་ཅི་ངས་ཞུས་པ་ནང་བཞིན་རེད། རྒྱ་གར་ནང་བཞིན་རེད་པ། ཅིག་མ་གཞི་ཕྱི་རྒྱལ་ཏོག་ཙམ་དོ་སྣང་ཤུགས་ཆེ་མེད་འགྲོ། ཅིག་སྤྱིར་བཏང་ག་ཚོད་རེད། ཅིག་འཛམ་བུ་གླིང་གནས་ཚུལ་ཅིག་དོ་སྣང་བྱེད་ཡ་ད་དེ་ཚོ་ཡང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཏོག་ཙམ་གྲུང་ངེས་བཟོ་འདྲ་འདུག་ག་ད་ཡིན་ནའི་གང་ལྟར་ད་ཅི་ངས་ཞུས་པ་ནང་བཞིན་རེད། ཤེས་མཁན་དང་དེ་འདྲའི་ཅིག་ཁག་པོ་རེད་ཤག་དཀོན་པོ་རེད་ཤག་ད་ལྟ་ཡིན་ནའི་མ་ཤེས་མཁན་མང་པོ་ཡོད་རེད། ད་ད་ལྟ་ཞུས་པ་ནང་བཞིན་ད་སྐུ་མདུན་ཆིབས་བསྒྱུར་དང་བཀའ་སློབ་དང་དེ་ཚོ་གནང་། མི་དང་དེ་ཚོ་མཇལ་འཕྲད་གནང་ནས། ཨ་ནི་རྒྱབ་སྐྱོར་ད་དངོས་གནས་ཧང་སང་ཡ་ཅིག་སྐབས་ཅིག་ལ་ད་དངོས་གནས་ཧང་སང་ཡ་རང་ཞིག་ཧང་སང་ཡ་རེད་ཤག་ལུང་པ་མང་པོའི་ནང་ལ་ཡ་ད་གང་གོ་ཆ་རྐྱེན་གང་གོ་འཛོམས་མེད་འགྲོ། དམངས་ལ་ཡ་བཀའ་སློབ་དེ་འདྲ་སྐུ་མདུན་གནང་ཅིག་བྱེད་དུས་ག་ནས་ཡིན་གཅིག་མིན་གཅིག་ཅིག་ནང་ཆོས་ངོ་སྤྲོད་གནང་ཡ་སོགས་དེ་འདྲ་འབད་བརྩོན་མ་གནང་བྱས། སྤྱིར་བཏང་གི་ཅིག་ད་མི་ཚེ་ནང་ལ་ཡ་ཕན་ཐོགས་པ་དེ་འདྲ། ཨ་ནི་སྙིང་རྗེ་ཟེར་མཁན་དེ་ག་འདྲའི་གལ་ཆེན་པོ་ཡིན་པ། སོ་སོ་ལ་ཕན་ཐོགས་ག་འདྲའི་ཡོད་མེད། ད་དེ་ཚོ་འགྲེལ་བཤད་གནང་ཡ་དེ་ཚོ་སྐུ་མདུན་གནང་ཡ་དེ་ད་དངོས་གནས་ཧང་སང་གནང་སྟངས་དེ་ཚོ་དཔེ་མཁས་པོ་རེད་ཤག་ཨ་ནི་ད་ག་ནང་བཞིན་ཅིག་ག་ཚོད་རེད། ད་ལྟ་ངས་ཞུས་པ་ནང་བཞིན་རེད། ཅིག་མཁས་པའི་རིགས་དེ་ཚོའི་གྲས་ཀྱི་ཅིག་སྐུ་མདུན་ལྷན་རྒྱས་ཚན་རིག་སྐོར་ཡིན་ནའི་རེད། ཁོར་ཡུག་སྐོར་ཡིན་ནའི་རེད། སྤྱིར་བཏང་འཛམ་བུ་གླིང་སྤྱི་ཚོགས་སྐོར་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་ཅིག་ད་བཀའ་མོལ་གནང་དུས་ག་ནས་ད་དམངས་གཙོ་དང་ཅིག་ཁྲིམས་དང་ལུང་པའི་དཔལ་འབྱོར་གནས་སྟངས་དང་ག་རེ་བཀའ་གནང་བ་ཡིན་ནའི་དགོངས་པ་བཞེས་སྟངས་འདི་ད་ཅི་ངས་ཞུས་པ་ནང་བཞིན་རེད། དགོངས་པ་རྒྱ་ཆེན་པོ་གུ་ཡངས་པོ་དེ་འདྲས་བྱས། ཨ་ནི་ཅིག་ག་ཚོད་རེད། དགོངས་པ་བཞེས་ཡ་དེ་དངོས་གནས་ཅིག་ཚད་མཐོ་པོ་ཅིག་གི་ཐོག་ནས་ཅིག་དེ་གནང་དུས་ག་ནས་མང་པོ་ཅིག་མགུ་པོ་བྱུང་ནས། ད་ནི་མང་ཚོགས་ནང་ལ་ སྤྱིར་བཏང་གི་བཀའ་སློབ་གནང་ཡ་དེ་ཚོ་རྦད་དེ་བློ་ལ་འགྲོ་པོ་ཞེ་པོ་བྱུང་། མང་ཚོགས་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་ཡོང་དུས་ག་ནས་ཨ་ནི་དེའི་ཤུགས་རྐྱེན་ཐེབས་ནས་ཅིག་གྲོས་ཚོགས་འཐུས་མི་སོགས་དེ་འདྲས་ཀྱིས་དོ་སྣང་བྱས། ད་ནང་བཞིན་གྲོས་ཚོགས་འཐུས་མི་སོགས་དེ་འདྲའི་ནང་ལ་ཡ་ད་སྐུ་མདུན་མཇལ་འཕྲད་ཕར་ཚུར་ན་ཐེངས་འགའ་ཤས་ཅིག་སྐབས་ལ་ཡ་ཧང་སང་ཡ་རེད་ཤག་དཔེར་ན་ཨ་རི་བྱས། ད་ནི་ངའི་དྲན་ཚོད་ད་ཧྥ་རན་སི་བྱས། ནོར་ཝེ་བྱས། ད་ལུང་པ་འགའ་ཤས་ལས་གཞན་པ་ལས་བྱུང་། གྲོས་ཚོགས་འཐུས་མི་དངོས་གནས་ཕལ་ཆེར་ཅིག་མང་མོས་རུ་བྱས་པ་ཡིན་ན། མང་བ་དེ་མི་བོད་དོན་ཐོག་རྒྱབ་སྐྱོར་ཡོད་མཁན་དང་འབྲེལ་བ་ཡོད་མཁན་ཆགས་ནས། བྱས་ཙང་ཅིག་ག་སོ་ར་ལྟ་ཕྱོགས་རུ་ཅིག་བལྟས་པ་ཡིན་ན་ཅིག་ནོར་ཝེ་དང་ཧྥ་རན་སི་དང་ཨ་མི་རི་ཀ་སྤྱི་དང་ནང་གྲོས་ཚོགས་ནང་ལ་ཡ་བོད་པ་ཚོ་ལ་ཡ་ང་ཚོ་མང་མོས་ཡོད་ལབ་ནས་ཅིག་ཆོག་པའི་བཟོ་འདྲ་ཅིག་དྲང་པོའི་ཆ་ནས་བྱས་པ་ཡིན་ན། བྱས་ད་དེ་ཚོ་བྱས་ཙང་དེ་འདྲས་ཡོང་ནི་ཨ་ནི། ག་སོ་རེད། ང་ཚོ་བོད་དོན་ཁྱབ་བསྒྲགས་ད་ལྟ་ད་སྐུ་མདུན་ཆིབས་བསྒྱུར་དང་བཀའ་སློབ་དང་དེ་ཚོ་ཁྱབ་བསྒྲགས་ད་ག་ནང་བཞིན་བྱུང་རེད། རྒྱབ་སྐྱོར་ཧ་ལས་པ་ད། ད་ལྟ་ཧྥ་རན་སི་དང་དེ་ཚོ་ང་གསལ་པོ་ཞེ་པོ་དྲན་གྱི་དེ་འདྲ་པོ་རེད། ཨ་རི་ལ་སྐབས་གཅིག་ལ་ཡ་ཨ་རིའི་ནང་ལ་ཡ་གྲོས་ཚོགས་གོང་འོག་གཉིས་ཆར་ནང་ལ་ཡ་ཅིག་ག་སོ་རེད། གྲོས་ཚོགས་འཐུས་མི་མི་གནད་འགག་ཆེ་དེ་འདྲ་ཡོད་རེད་པ། དེ་ཚོ་ཚང་མ་མི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཡོད་མཁན་གྱི་མི་དེ་འདྲ་མཁྱེན། ད་འཛམ་བུ་གླིང་ནང་ལ་ཡ་ལུང་པ་མང་པོ་དཀོན་མཆོག་གསུམ་དེ་ག་སོ་རེད། ཌོ་ལར་ས་ཡ་མང་པོ་འགྲོ་སོང་བཏང་ནས་རྒྱབ་སྐྱོར་བཙལ་གྱི་ཡོད་རག་གི་ཡོད་མ་རེད། ད་ང་ཚོ་དེ་ཌོ་ལར་ཨ་ནི་ཅི་ཨ་ནི་ཟེར་གི་ཌོ་ལར་ཅི་ཡ་འགྲོ་སོང་མ་བཏང་བའི་ཐོག་ལ་སྐུ་མདུན་གྱི་ཕ་གིའི་ད་གྲོས་ཚོགས་འཐུས་མི་དང་ད་དབུ་ཁྲིད་དང་དེ་ཚོ་གང་པོ་མཇལ་འཕྲད་གནང་བཀའ་མོལ་གནང་ཨ་ནི་མི་ཁོ་རང་ཚོས་མོས་པོ་ཞུ་ཞུ་རྒྱབ་སྐྱོར་ཤུགས་ཆེན་པོ་ཆགས། ཨ་ནི་དངོས་སུ་རང་བོད་དོན་ཐོག་ལ་ཡ་ཤུགས་བརྒྱབ་ནས་ད་དཔེ་ཧང་སང་ཡག་གི་ནུས་པ་ཐོན་ཡོད་རེད་བསམ་གྱི་འདུག་དེ་འདྲས་རྐྱེན་བྱས་ནས་ཨ་ནི་བར་ལམ་རྒྱ་མི་ད་དཔལ་འབྱོར་དང་དེ་འདྲས་ད་དྲག་པོའི་ཐོག་ལས་དཔེ་མི་སྲིད་ཀྱི་སྟོབས་ཤུགས་ཆེན་པོ་ཆགས་ནས་ཨ་ནི་གཙོ་ཆེ་ཤོས་རྒྱལ་ཁབ་ད་ལྟ་དམངས་གཙོའི་རྒྱལ་ཁབ་ཡུ་རོབ་ནང་ལས་མང་པོ་དམངས་གཙོ་ཡིན་ནའི་གང་ལྟར་ཁོའི་དཔལ་འབྱོར་དང་དེ་འབྲེལ་བ་ཤུགས་ཆེན་པོ་བྱེད་དུས་ག་ནས་རྒྱ་མི་ལ་ཡ་སྟབས་བསྟུན་དཔེ་ཤུགས་ཆེན་པོ་བྱེད་དགོས་པ་འདྲ་ཆགས་ཀྱི་ཡོད་རེད་དེ། བྱས་ནས་མང་ཚོགས་དང་དེ་འདྲའི་ནང་ལ་ཡ་ད་བོད་དོན་ཐོག་ལ་ཡ་ཅིག་ག་སོ་རེད། རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་ཡོད་དུས་ག་ནས་ཨ་ནི་ཅིག་བོད་དོན་ཐོག་ལ་ཡ་ད་སེམས་ཁུར་མ་བྱེད་རང་བྱེད་བཟོ་འདྲ་ཆགས་པ། ངའི་ཆ་ནས་ཉེ་ཆར་དེ་འདྲའི་མང་པོ་འདུག་ད་གང་ལྟར་མི་དེ་འདྲས་ཀྱི་ད་འཛམ་བུ་གླིང་ནང་ལ་ཡ་དངོས་གནས་ད་ལྟ་ཕར་ཚུར་ཆིབས་བསྒྱུར་མང་པོ་གནང་བཀའ་མོལ་གནང་དེ་ཚོའི་རྒྱབ་སྐྱོར་གྱི་རྐྱེན་བྱས་ནས་ལུང་པ་མང་པོའི་ནང་ལ་ཡ་ཡོ་རོབ་ནང་ལ་ཡིན་པ་ད་ལྟ་ད་ངས་གྲངས་ཀ་དྲན་གྱི་མི་འདུག་མ་གཏོགས་ཅིག་མངའ་སྡེ་ཟེར་གྱི་གྲོང་ཁྱེར་མང་པོའི་ནང་ལ་མི་བོད་པའི་ཉིན་མོའི་ཅིག་དུས་དྲན་བྱེད་ཡ་རབས་དེ་འདྲས་ད་ཨ་ནི་བོད་པའི་ཐོག་ལ་རྒྱབ་སྐྱོར་བྱས་ང་ཚོ་རྒྱལ་དར་ཉིན་མོ་གཅིག་བླངས་ཡ་ད་དེ་ཚོ་ད། དངོས་གནས་ཧང་སང་ཡ་རེད་ཤག་ད་གྲུབ་འབྲས་དེ་འདྲས་ཐོན་ཐུབ་པ། ཁ་གཏད་རྒྱ་མི་ཚོར་བྱས་ཁོ་ཡས་དེ་ཁོང་ཚོ་གཞན་པ་ད་འཛམ་བུ་གླིང་ནང་ལ་ཡ་ལབ་ན་འགྲིག་གི་ཡོད་ན་མེད་ན་གང་ལྟར་ལུང་པ་མང་པོ་སྐྱོ་པོ་མང་པོ་ཁོས་དཀོན་མཆོག་དཔལ་འབྱོར་ཐོག་ནས་ཉོས་བཞག་པར་ནུབ་ཕྱོགས་རྒྱལ་ཁབ་དཔལ་འབྱོར་དཔེ་ཧ་ལས་པའི་ཡག་པོ་ཡིན་པ་དེ་ཚོས་ཁོའི་དཔལ་འབྱོར་གྱི་འབྲེལ་བ་དེ་ནུས་ཤུགས་གཅིག་དེ་བྱེད་དུས་ག་ནས་བོད་པའི་ཐོག་ལ་ཡ་ཅིག་ཐན་ཐན་བྱེད་མཁན་མང་པོ་བྱུང་བ་རེད། མང་པོ་བྱུང་ཡོད་རེད། ཡིན་ནའི་མང་ཚོགས་ཀྱི་རྒྱབ་སྐྱོར་དང་ཨ་ནི་དེ་ནས་མི་དེ་ལྷག་པར་དུ་གྲོས་ཚོགས་འཐུས་མི་སོགས་དེ་འདྲའི་ནང་ལ་ཡ་བོད་དོན་ཐོག་ལ་ཡ་ཁུར་བྱེད་མཁན་མང་པོ་ཡོད་དུས་ག་ནས་ཨ་ནི་ཡང་ག་ཚོད་རྦད་དེ་བོད་པ་བློས་བཏང་ཡ་དེ་བཏང་ཐུབ་ཡ་མེད་པ་སོགས་ད་ལས་ད་ལྟ་ད་རེས་ཉེ་ཆར་མི་ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་གྱིས་ད་ལྟ་རྒྱ་ནག་ལ་ཕྱིན་ཅིག་བྱེད་དུས་ག་ནས་བོད་དོན་སྐོར་རེ་ལབ་ཡིན་ལབ་སོང་མི་དངོས་སུ་དེ་ཨའུ་ཙི་རེད་མ་གཏོགས་གཞན་ཡང་མང་པོ་ཤིང་ཅང་དང་ཧོང་ཀོང་དང་ཐའེ་ཝན་ལབ་མ་གཏོགས་བོད་པ་ཟེར་ཡ་དེ་ཚོམ་ཚོམ་ལབ་གི་མི་འདུག་བ། ད་རེས་མི་བོད་ཟེར་ལབ་སོང་བྱས་ཙང་དེ་ཡང་ ང་རང་དགའ་པོ་རེད་བྱས་བྱུང་ལ། ད་དེ་ཚོ་གང་གོ་གྲུབ་འབྲས་དེ་ང་རས་འདུག་ཟེར་ན་གཙོ་ཆེ་ཤོས་སྐུ་མདུན་ཆིབས་བསྒྱུར་མང་པོ་གནང་བཀའ་སློབ་དང་ཨ་ནི་མི་མང་ངོས་ནས་ད་མོས་པོ་ཞེ་པོ་བྱེད་དུས་ག་ནས་ཕ་ཕ་ད་དམངས་གཙོ་ཤུགས་ཆེན་པོ་འདུག་ག་མི་མང་རྒྱབ་སྐྱོར་ཆེན་པོ་ཡོད་དུས་ག་ནས་གྲོས་ཚོགས་འཐུས་མི་དེ་ཚོ་རྦད་དེ་མི་མང་ལ་སྟབས་བསྟུན་མ་བྱས་ན་ད་བོ་ཊི་རག་མ་རེད་བསམ་དེ་འདྲས་ཡིན་གྱི་རེད་བ། ཨ་ནི་ཞུ་མ་ཐུབ་ཀྱི་བོད་དོན་ཐོག་ལ་ཡ་ཁུར་བྱས་དེ་འདྲས་བྱེད་མཁན་དེ་འདྲས་ཡོང་གི་འདུག་ག་འོ་ད་དེ་ག་ས་རེད་བས། ཏག་ཏག་ལན་ད་ཐེབས་མ་སོང་སྟེ། དེ་70 80འི་ནང་ལ་ཡ་ད་ལྟ་དྲིལ་བསྒྲགས་ལས་ཁུངས་ནང་ལ་དེ་ཞབས་ཕྱི་ཞུ་དུས་ག་ནས་བོད་དོན་པ་གནས་ཚུལ་འཛམ་བུ་གླིང་ནང་ལ་མ་ཤེས་པ་བྱས་ད་དེ་ཁྱབ་བསྒྲགས་བྱས་ད་དེ་ཚོ་གནད་འགག་འདུག་བསམ་ནས་ཨ་ནི་དེའི་སྒང་ལ་ཡ་ཅིག་དམིགས་བསལ་འབད་རྩོལ་བྱས་པ་རེད་དྲན་གྱི་འདུག་ད་ཡིན་ནའི་ད་ལྟ་ཞུས་པ་ནང་བཞིན་རེད། དེ་ཚོའི་ཐོག་ལ་ཡ་ཅིག་གྲུབ་འབྲས་ད་དངོས་སུ་ཐོན་པ་ད་ང་ཚོ་བོད་པ་ཚོ་ལ་ཡ་ཕན་ཐོགས་ཧ་ལས་པ་ཡོང་ཡ་དེ་ད་སྐུ་དྲིན་སྐུ་མདུན་རང་གི་དེ་བཀའ་དྲིན་གྱིས་དེ་འདྲ་ད་ཅི་ངས་ཞུས་པ་ནང་བཞིན་རེད། དེ་རང་རེད་མ་གཏོགས་ད་ཁག་པོ་རེད་ཤག་ཁག་པོ་རེད་ཤག་ངས་འདུག་བལྟས་ན། ལགས་ལགས་སོ། ད་དེ་ནས་ངས་བཀའ་འདྲི་ཞུ་ཡས་ཅིག་ལ་ད་1968ནང་ལ་ཡ་ཨ་ནི་སྐུ་ངོ་ལགས་ཀྱིས་དབུ་ཁྲིད་པའི་ཨ་ནི་ཤེས་བྱ་དུས་དེབ་དུ་གསར་འཛུགས་གནང་ཐུབ་པ་བྱུང་འདུག་ཨ་ནི་ཤེས་བྱ་དུས་དེབ་འདི་གི་གསར་འཛུགས་གནང་བའི་ད་སྐུ་ངོ་ལགས་ཀྱི་ད་དམིགས་ཡུལ་འདྲ་བོ་རེད། ད་ནང་བཞིན་ཤེས་བྱ་དུས་དེབ་འདི་ཡིན་པ་ཡིན་ན་ད་དུང་ཡིན་ནའི་ད་ང་རང་ཚོ་བོད་མི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་མུ་མཐུད་འདོན་སྤེལ་གནང་བཞིན་པ་འདི་ཆགས་བསྡད་ཡོད་རེད། ད་སྐབས་དེ་དུས་སྐབས་སུ་ཡང་དུས་དེབ་གཞན་པ་ག་རེ་ཡོད་རེད་སྐུ་ངོ། ཡང་ཤེས་བྱ་དུས་དེབ་ལབ་དུས་སྐབས་སུ་ང་རང་ཚོའི་བཙན་བྱོལ་བོད་གཞུང་གི་དུས་དེབ་ཐོག་མ་རེད་ལབ་ནས་དུས་ལབ་པ་ཡིན་ན་འགྲིག་གི་ཡོད། བཙན་བྱོལ་བོད་གཞུང་གི་མ་རེད། དེ་དུས་བོད་སྒེར་རང་རེད་ད། ད་དེ་ཤེས་བྱ་དེ་ཤེས་བྱ་བཙུགས་ཡ་དེ་དངོས་གནས་ང་རང་རང་གི་བསམ་བློ་ཡིན་པ་ཡོད། གཙོ་བོ་ད་ལྟ་དེ་ཡིན། དེ་དུས་བསམ་བློའི་ནང་ལ་ཡ་ད་བོད་པ་བཙན་བྱོལ་ཆགས་ནས་ལོ་མང་པོ་ད་འགྲོ་གི་མ་རེད། ད་དེ་དུས་དགའ་རོགས་རེད་བསམ་བྱུང་། ལོ་8ཙམ་ཕྱིན་པ་རེད། ད་སྤྱིར་བཏང་འཛམ་བུ་གླིང་གནས་ཚུལ་དང་དེ་འདྲའི་ཐོག་ལ་ཡ་བོད་པ་ཚོས་ཅིག་དོ་སྣང་ཡོད་པ་དང་ཅིག་ཀློག་འདོད་ཡོད་པ་ཡིན་ན་དེ་འདྲའི་གནས་ཚུལ་ཅིག་ཀློག་ཆོག་ཆོག་ཅིག་མི་འདུག་བསམ་པའི་དེ་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་། ཨ་ནི་དེ་བྱུང་ད་ཏོག་ཙམ་ད་ད་ལྟ་དེ་ཡེ་ཤུ་སློབ་གྲྭའི་སོགས་དེ་འདྲའི་ནང་ཕྱིན་པ་དེ། དེ་བྱས་ནི་ང་རས་འཛམ་གླིང་སྤྱི་བཏང་གནས་ཚུལ་དང་དེ་འདྲའི་ཐོག་གཙོ་བོ་ད་པཱ་ལགས་བཀའ་དྲིན་རེད། ཆུང་དུས་ནས་དེ་འདྲའི་ཕྱི་རྒྱལ་གྱི་ཚགས་པར་དང་དེ་འདྲའི་དེབ་དང་དེ་འདྲའི་ཏོག་ཙམ་དོ་སྣང་བྱས་མྱོང་། བྱས་ནས་ཨ་ནི་འོ་བཙན་བྱོལ་བོད་མི་ནང་ལ་ཡ་ད་དེ་ཅིག་དོ་སྣང་བྱས་ཤེས་འདོད་ཡོད་པ་ཡིན་ནའི་ད། དེ་འདྲས་ཀྱི་ཅིག་ཀློག་སའི་དེབ་དང་དེ་འདྲས་མཐུན་རྐྱེན་རྩ་ནས་མི་འདུག་བསམ་ནས་ཨ་ནི་ཤེས་བྱ་དེ་འདྲས་ཅིག་བཙུགས་ཐུབ་ན་བསམ་བྱུང་། དེ་དུས་ཕྱི་རྒྱལ་མི་ངོ་ཤེས་པ་བྱོས་ད་དེ་ད་མིང་དེ་བརྗེད་ཚར་ཤག་ད་ཁོ་ཕྱུག་པོ་རུ་བྱས་དེ་ཁོ་ཆོས་ལ་དབྱིངས་བསྡད་སུ་འདུག་ག་སྐུ་མདུན་མཇལ་དེ་འདྲས་བྱས་ནས་ཨ་ནི་ཁོ་ངས་འགྲེལ་བཤད་རེ་བརྒྱབ་བྱས། ཨ་ནི་དང་པོ་ཁོས་རོགས་པ་ཏོག་ཙམ་བྱས་ནས་འགོ་བཙུགས་པ་རེད། ད་ང་ཚོ་སྐྱོ་པོ་སྐྱོ་པོ་རེད། དང་པོ་འགོ་བཙུགས་དུས་ད་ཨ་ནི་ལས་ཁུངས་ཞོར་ལ་ལས་ཀ་བྱས། དེ་མིན་དང་པོ་འགོ་བཙུགས་དུས་ནས་ད་ང་ད་བསམ་བློའི་མཐུན་མཉམ་དུ་རོགས་པ་གནང་དེ་རྒྱབ་སྐྱོར་ཤུགས་ཆེ་ཤོས་ཅིག་ད་ལྟ་ཁྲི་ཟུར་ངའི་སྤུན་ཀྱག་འོག་མ་ཁྲི་ཟུར་ད་ལྟ་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་ཨ་ནི་འགོ་སྟོད་རང་ནས་བསྟན་འཛིན་ལགས་དེ་འདྲའི་ཐོག་ལ་ཡ་ཡང་དཔེ་ཡག་པོ་ཡོད། ཅིག་གནས་ཚུལ་ཁ་སོ་སྤྱི་བཏང་འཛམ་བུ་གླིང་གནས་ཚུལ་དང་དེ་འདྲའི་ཐོག་ལ་ཐུགས་སྣང་ཆེན་པོ་བྱས། ཨ་ནི་བསྟན་འཛིན་ལགས་ངས་དེ་རྒྱབ་སྐྱོར་ཤུགས་ཆེན་པོ་གནང་། ཨ་ནི་ང་མཉམ་པོ་ཕྱག་ལས་གནང་རྒྱུ་གནང་། ཨ་ནི་དེ་ནས་དེའི་སྐབས་དེ་ཁྲི་ཟུར་ད་ལྟ་བསོད་ནམས་སྟོབས་རྒྱལ་ལགས་ལ་ཡང་ང་ཚོས་ད་ཅིག་རྩོམ་ཞིབ་པ་གཙོ་བོ་དེ་གནང་རོགས་གནང་ཞུས་པ་རེད། ག་རེ་ཟེར་ན་དེ་ཤེས་བྱ་དེ་བོད་ཡིག་ཐོག་ལ་མར་བཀྲམ་ཡག་དེ་བྱས་ནས་འོ་གཙོ་བོ་སྤྱིར་བཏང་གི་ཤེས་ཡོན་འཕེལ་རྒྱས་བཏང་སྤེལ་ཡག་གི་ཆེད་དུ་རང་བསམ་བློ་བཏང་ཡིན། གཅིག་བོད་པའི་སྲིད་དོན་དང་དེ་འདྲའི་དམིགས་བསལ་གྱི་བསམ་བློ་མ་བཏང་། ཡིན་ནའི་ ཁོ་དང་ཆབས་ཅིག་ཏུ་ཨ་ནི་བོད་པའི་གནས་ཚུལ་འདི་ནང་དེ་ག་ཚོད་རེད། ཡིན་དེ་ཡིན། བོད་པའི་གནས་ཚུལ་ཁོའི་ནང་ལ་ཞོར་ལ་དེ་བྱས་ནས་གཞུག་གུ་ད་དེ་འཛིན་སྐྱོང་བྱེད་ཡ་ད་དེ་ཚོ་འགྲོ་སོང་དང་གང་ཅིའི་ཆ་ནས་དཀའ་ངལ་འཕྲད། ལས་ཀའི་ཆ་ནས་ལྕོགས་མ་ལྕོགས་དང་དེ་འདྲ་བྱས་ནས་གཞུག་གུ་དྲིལ་བསྒྲགས་ལ་ཡ་རྩིས་ཕུལ་བ་རེད། བྱས་ནས་ཨ་ནི་ད་ཅི་ངས་ཞུས་པ་ནང་བཞིན་རེད། ང་རའི་དམིགས་ཡུལ་གཙོ་བོ་དེ་སྤྱིར་བཏང་གི་ཤེས་ཡོན་གྱི་གནས་ཚུལ་དེ་འདྲ་གང་ཐུབ་ཐུབ་སྤེལ་ཐུབ་ན་བསམ་རེད། ཁོ་ད་ལྟ་ངས་གཞུག་གུ་དེ་ཁོ་ཏག་ཏག་བསྡད་མ་སོང་བསམ་ས་ར་བྱེད། དེ་ནང་ལ་སྔས་མ་ཡིན་ན་གཙོ་བོ་དེ་ད་འཛམ་གླིང་གནས་ཚུལ་དང་གནས་ཚུལ་ད་ཤེས་དགོས་ཡ་དེ་འདྲའི་མང་ཆེ་མཁོ་སྒྲུབ་བྱས་ནས་དེ་བྱས། གཞུག་གུ་མང་པོ་བྱས་ཏེ་ད་ཅིག་ང་ཚོ་གཞུང་གི་འབྲེལ་བ་ཡོད་པའི་གནས་ཚུལ་དང་དེ་འདྲའི་གང་མང་མང་དེ་ཐོན་གྱི་ཡོད་པའི་བཟོ་ཞིག་འདུག་དེ་ཁོ་ཏག་ཏག་བསྡད་མ་སོང་བསམ་བྱུང་སྟེ། ད་གང་ལྟར་འོ་དེ་དང་པོ་འདུག་བྱས། དེ་ནས་ད་ལྟ་ད་ང་རའི་ལོ་རྒྱུས་ཞུས་པ་ཡིན་ན་ད་ཨ་ནི་ང་ཚོ་ད་ལྟ་གཞོན་ནུ་ཚུགས་དུས་ཡིན་ནའི་གཞོན་ནུ་དེ་ཡང་ད་ལྟ་ཤེས་བྱ་དང་མི་འདྲ་གི་དང་པོ་ང་ཚོ་ལྐོག་རྔན་གྲས་ལ་མི་བཞིའི་ནང་ལ་ང་ཡོད་དེ། ཡིན་ནའི་ཤུགས་རྐྱེན་ཤུགས་ཆེ་ཤོས་ཅིག་ངའི་ད་ལྟ་རོགས་པ་ཁོང་ཚོ་གཞན་པ་ཚོའི་ཆ་ནས་བྱུང་སོང་། ད་ལྟ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་བྱས། ཨ་ནི་ད་ལྟ་བསྟན་འཛིན་རྣམ་རྒྱལ་ལགས་བྱས། ཨ་ནི་ད་ག་ནང་བཞིན་ད་ལྟ་སྐུ་ངོ་བསོད་ནམས་སྟོབས་རྒྱལ་ལགས། ཨ་ནི་དེ་དུས་འཇམ་དབྱངས་ནོར་བུ་ལགས་ཡོད་རེད། ད་ཡིན་ནའི་ང་ཚོ་ཚོགས་འདུ་སྐོང་མཁན་ང་ཚོ་མི་བཞི་དེ་རེད། བསྟན་འཛིན་རྣམ་རྒྱལ་ལགས་བྱས། བསོད་ནམས་སྟོབས་རྒྱལ་ལགས་བྱས། རྒྱ་རི་རིན་པོ་ཆེ་བྱས། ང་བྱས་ནས་ད་དེ་ང་ཚོ་ད་ཚོགས་འདུ་ཞེ་པོ་ཚོགས། ད་དེ་དུས་ཡང་དེ་ཤེས་བྱ་དེ་འདྲ་པོ་ཚོར་བ་རུ་ཅིག་འདྲ་པོ་རུ་ཅིག་དེ་བྱུང་སོང་། ད་རྒྱ་གར་ལ་ལོ་བརྒྱད་ཙམ་ཕྱིན་པ་རེད། བོད་པ་ཚོ་དེ་བ་ཅིག་སྤྱིར་བཏང་འཛམ་གླིང་གནས་ཚུལ་ཤེས་ཡག་དང་དེ་ཚོའི་ཐོག་ལ་ཡ་བོད་པའི་ཅིག་གསར་དེབ་ཟེར་ནས་མི་འདུག་ཚགས་པར་དེ་ཁ་སྐད་མི་འདུག་བསམ་ནས་ཤེས་བྱ་གོ་ཐུབ། ད་ད་ལྟ་གཞོན་ནུ་ལྷན་ཚོགས་དང་པོ་བཙུགས་དུས་ངས་ད་ལྟ་ཞུས་པ་ནང་བཞིན་རེད། ཡང་འདི་ཤེས་བྱ་དང་ཏོག་ཙམ་མི་འདྲ། གཞོན་ནུའི་ཚོགས་འདུ་དང་པོ་ཚོགས་ཡག་དང་དེ་ཚོ་ཤུགས་རྐྱེན་དེ་ངའི་ད་ལྟ་རོགས་པ་ཁག་ཁོང་ཚོ་ཤུགས་ཆེ་བཟོ་ཅིག་ཡོད། ཡིན་ནའི་དེ་དུས་ངའི་ཚོར་བ་དང་ང་ཚོ་ཚང་མ་ལ་ཡ་ཚོར་བ་དེ་རེད། ད་རྒྱ་གར་ལ་ནི་ལོ་བརྒྱད་དགུ་འགྲོ་གི་ཡོད་རེད། ཨ་ནི་སྲིད་དོན་གྱི་ཐོག་ལ་ཡ་གཞོན་ནུ་ཚོ་ལ་ཡ་ད་ཅིག་བོད་དོན་སྐོར་དེ་འདི་འདྲའི་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཅིག་སྐད་ཆ་བཤད་ས་དང་གོ་བསྡུར་བྱེད་སའི་སྡིངས་ཆ་རུ་ཅིག་མི་འདུག་ད་འདི་ཨ་ནི་རྒྱ་མི་ཁོ་ནི་དཔེ་གདུག་རྩུབ་ཆེན་པོ་སྡུག་ཅག་ཡོད་དུས་ག་ནས་ད་འདི་ཅིག་དེ་འདྲས་ཅིག་མེད་ན་ཨ་ནི་ཚང་འགྲིག་གི་མི་འདུག་བསམ་པའི་བསམ་ཚུལ་ཤུགས་ཆེན་པོ་ཞིག་བྱུང་སོང་། དེ་བྱུང་ནས་ཨ་ནི་དེ་ག་ས་གཞོན་ནུ་ལྷན་ཚོགས་འདུག་སེ་ཚུགས་པ་རེད། ཨ་ལས་ལོ་ལོ། སྐུ་ངོ་དེ་དུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཡང་གནང་མྱོང་ར། ཚོགས་གཙོ་དང་པོ་དེ་ང་བྱས། དེའི་རྗེས་ལ་ཡང་སློབ་སྟོན་པ་ཡང་གནང་ཡོད་ས་ར། དེ་སློབ་སྟོན་པ་དེ་ཞེ་དྲག་གལ་ཆེ། ད་ག་ད་ཚོགས་གཙོ་དང་པོ་དེ་ང་བྱས་ཡིན་ལ། ཨ་ནི་གལ་ཆེ་ཤོས་དེ་ང་ཚོ་དང་པོ་བཙུགས་དུས་ང་ཚོ་གོ་བསྡུར་ཞེ་པོ་ཅིག་ཤུགས་ཆེན་པོ་བྱས་ཡིན། གསལ་པོ་དེ་བ་ང་ཚོ་མེག་ལོར་གན་ཇི་ང་ཚོ་ཚོགས་འདུ་ཚོགས་ས་ཟེར་ཡོད་མ་རེད་པ། མེག་ལོར་གན་ཇི་ཚོགས་འདུ་ཟ་ཁང་དེ་འདྲ་ནང་ལ་ཚོགས་འདུ་ཚོགས། ཨ་ནི་བཤད་རེས་ཤུགས་ཆེ་ཐག་ཆོད། བཤད་རེས་ཤུགས་ཆེ་ཐག་ཆོད། དེ་བ་མེག་ལོར་གན་ཇི་བསྡད་མཁན་མང་པོས་ད་གཞོན་ནུ་དེ་ག་རྟག་པར་རྒྱབ་འདྲེ་རྒྱག་གི་ཟེར་བྱས་དེ་འདྲས་བཤད་མཁན་བྱུང་སོང་། བྱས་ད་ཡག་ཤོས་ཅིག་ལ་ང་རས་དེ་དུས་གཅིག་ནས་སྲིད་དོན་གྱི་ཆ་ནས་ད་ལྟ་ངས་ཞུས་པ་ནང་བཞིན་རེད། ད་ང་ཚོ་གཞོན་ནུའི་ནང་ལ་ཡ་ཨ་ནི་ད་བཙན་བྱོལ་ནང་ལ་ཡ་བོད་པའི་སྲིད་དོན་སྐོར་ལ་ཡ་ཅིག་གནས་ཚུལ་སྤེལ་ཡ་ད་ཅིག་སེམས་ཤུགས་དང་མ་སོང་ན་དེ་སྐྱེ་ཡ་ལ་ཡ་ཅིག་སྒྲིག་འཛུགས་རབ་ཅིག་མེད་ན་ཡག་པོ་མི་འདུག་བསམ་རབ་ཅིག་བྱས། དེ་དུས་ངའི་བསམ་བློའི་ནང་ལ་ཡ་གཞོན་ནུ་ཚུགས་ཐུབ་པ་དེ་གཅིག་ཡག་པོ་ཞེ་པོ་བྱུང་བསམ་ཡ་དེ་ཡིན། དམངས་གཙོའི་ངོ་བོ་དེ་དངོས་གནས་ང་ཚོ་དེ་དུས་ཡག་པོ་ཅིག་དཔེ་མཚོན་དུ་མ་སོང་ཡག་པོ་ཅིག་སྤེལ་ཐུབ་སོང་བསམ་གྱི། ག་རེ་ཟེར་ན་བོད་བཙན་བྱོལ་ཕེབས་མཁན་བགྲེས་པ་མང་པོ་ ད་བོད་ནང་ལ་ཡ་དམངས་གཙོའི་ད་དེ་འདྲའི་གོམས་གཤིས་གང་ཡང་ཡོད་མ་རེད་པ། ད་ང་ཚོ་རྒྱ་གར་ནང་ལ་ཡ་ཏོག་ཙམ་བསྡད་མྱོང་མཁན་དང་། ཨ་ནི་ཅིག་དམངས་གཙོའི་སྐོར་ཅིག་ཏོག་ཙམ་དོ་སྣང་ཡོད་མཁན་ཚོས་ད་དམངས་གཙོའི་འགྲོ་སྟངས་འདི་ཡག་པོ་ཡོད་པ་ཅིག་ལ་ཡ་ངོས་འཛིན་བྱེད་དུས་ག་ནས་འདི་ང་ཚོའི་གཞོན་ནུའི་སྒྲིག་འཛུགས་ནང་ལ་ད་གོ་བསྡུར་བྱེད་ཡ་ད་སྒྲིག་འཛུགས་ཀྱི་ནང་ལ་ཡ་འགྲོ་སྟངས་དང་དེ་ཚོ་གང་གོ་དམངས་གཙོ་དང་མཐུན་པ་དང་ལག་ལེན་དངོས་གནས་ཏག་ཏག་བསྟར་ཐུབ་པ་ཅིག་དགོས་ཀྱི་འདུག་བསམ་ནས་ང་རའི་བསམ་བློའི་ནང་ལ་ཡ་དེ་དུས་ང་ཚོ་ཚོགས་འདུ་ཚོགས་ནས་བཤད་རེས་བཏང་ནས་བཤད་རེས་དངོས་གནས་དེ་གཞོན་ནུ་ཚོགས་ཚར་ནས་ད་ཚུགས་ཚར་ནས་ང་ཚོ་ཚོགས་འདུ་མང་པོ་བཤད་རེས་ད་དཔེ་ར་བ་ངར་པོ་དེ་འདྲ་བཏང་མྱོང་། དཔེ་ཡག་པོ་རེད་བསམ་བྱུང་། བཤད་རེས་བཏང་ཡང་རྒྱབ་འགྲེལ་རྒྱབ་དེ་འདྲ་བྱེད་མཁན་ཡོད་མ་རེད་ང་ཚོ། བྱས་ཙང་དེ་ང་ཚོ་དམངས་གཙོའི་འགྲོ་ལུགས་ཅིག་ང་ཚོས་ལམ་སྟོན་དུ་མ་ཟད་ཡག་པོ་བྱེད་ཐུབ་ཡོད་བསམ། ད་ནང་བཞིན་ང་ཚོའི་སྒྲིག་འཛུགས་ནང་ལ་ཡ་ད་མི་འགྲོ་སྟངས་ད་ཅིག་ཡོད་རེད་བ། དེ་ཚོ་གང་གོ་འདེམས་བསྐོ་བྱས། དུས་ཚོད་ཏག་ཏག་ལ་འགྱུར་བ་བཏང་། རྦད་དེ་ལོ་མང་པོ་ཚོགས་གཙོ་བྱས་བསྡད་མཁན་དེ་འདྲ་ཡོད་མ་རེད། བྱས་ཙང་གྲུབ་འབྲས་གཉིས་ཐོན་ཡོད་བསམ་པ་རུ་བྱེད། ལགས་ལགས། རྗེས་དེ་གཉིས་པ་དེ་མ་དྲན་འགྲོ་བྱེད། ལགས་སོ། ད་སྐུ་ངོ་ངས་བཀའ་འདྲི་ཞུ་ཡས་མཐའ་མ་དེ་ལ་ད་སྐུ་ངོ་ལགས་ཀྱིས་མི་ལོ་40་ལྷག་གི་རིང་ལ་ད་བོད་མི་བཙན་བྱོལ་བོད་གཞུང་རེད། ད་ནང་བཞིན་སྐུ་སྒེར་ཡིག་ཚང་ནང་ལ་ཡ་འདུག་ཞབས་ཞུ་བསྒྲུབས་པའི་སྲི་ཞུ་བསྒྲུབས་པའི་ཉམས་མྱོང་དང་འབྲེལ་བྱས་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་སྲི་ཞུ་བ་རེད། ཨ་ནི་བོད་དོན་ཐོག་ལ་ཕྱག་ལས་གནང་མཁན་རེད། ལྷག་པར་དུ་ཡང་རང་མི་རིགས་ལ་ཡ་ཤ་ཚ་ཞེན་ཁོག་ཡོད་མཁན་ཁོང་རྣམ་པས་ད་བོད་སྤྱི་པའི་རྩ་དོན་སྒྲུབ་པའི་སྐབས་ལ་ཡ་དཀའ་ངལ་འཕྲད་དུས་དེ་ལ་གདོང་ལེན་ག་འདྲས་བྱེད་དགོས་རེད། འདི་དང་ཕྱོགས་མཚུངས་ཨ་ནི་བོད་མི་མི་རེ་ངོ་རེ་ནས་ཞུ་དགོས་ར། བོད་མི་མི་རེ་ངོ་རེ་ནས་རེད། ད་ནང་བཞིན་མཉམ་རུབ་ཀྱི་ཐོག་ནས་ཡང་བོད་སྤྱི་པའི་རྩ་དོན་ཆེད་དུ་ཡ་འགན་འཁུར་ག་འདྲས་བཞེས་དགོས་རེད། འདིའི་ཐོག་ལ་ད་འབྲེལ་པའི་སྙིང་གཏམ་ཅིག་གསུང་རོགས་གནང་། ད་ང་དེ་དེ་འདྲས་ཞུ་ཡག་སྤོབས་པ་རུ་བྱེད་ད། ནམ་རྒྱུན་ནས་ག་སོ་རེད་མེད། ཡིན་ནའི་ད་སོ་སོའི་འཚོ་བ་གི་ཆ་ནས་ཞུས་པ་ཡིན་ན། ད་ལྟའི་ང་ཚོའི་གནས་སྟངས་འདི་ད་ཧ་ལས་པའི་ཐབས་སྐྱོ་པོ་རུ་ཅིག་ཆགས་བཞག་བསམ་གྱི་འདུག་ངས་ད་ལྟ་ཟླ་ཉིན་གཞེས་ཉིན་གཞོན་ནུའི་ཚོགས་འདུ་ཅིག་ལ་ང་ལོ་ག་ཚོད་རེ་ཞིག་ཕྱིན་པའི་དུས་དྲན་ཞིག་ནང་ནས་ང་སྐུ་མགྲོན་གཙོ་བོ་ལ་སྐད་བཏང་ནས་འདུག་ངས་ཞུ་རྒྱུ་བྱུང་། ད་ལྟའི་ང་ཚོའི་གནས་སྟངས་འདི་དངོས་གནས་དྲང་གནས་ཕྱོགས་གཅིག་ནས་བལྟས་ན་དཔེ་མི་སྲིད་ཀྱི་ཡག་པོ། ད་ལྟ་དཔེར་ན་ད་རྒྱ་གར་ནང་ལ་ཡ་གཞི་རྟེན་དེ་མ་སོང་ན་དངོས་གནས་འདས་པའི་ད་ག་སོ་རེད། ལས་ཀ་བྱས་པའི་གྲུབ་འབྲས་ཀྱི་ཆ་ནས་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་ཕྱི་རྒྱལ་ཡོད་པའི་བོད་མང་ཆེ་ཡག་པོ་ཆགས་ཀྱི་འདུག་དེ་འདྲ་རེད་དེ། བོད་པའི་སྲིད་དོན་གྱི་གནས་སྟངས་ཀྱི་ཆ་ནས་ཅིག་ལྟ་དུས་ག་ནས་ནི་དཔེ་མི་སྲིད་ཀྱི་ཐབས་སྡུག་པོ་རེད་བསམ་གྱི་འདུག་ག་རེ་ཟེར་ན། ད་ལྟ་ད་ང་ཚོ་ཁ་སྙན་པོ་ད་མི་འདུག་སྟེ་བདེན་པ་ནི་རེད་བསམ་གྱི་འདུག་ཁ་གཏད་ཟེར་ནས་མི་འདུག་གང་ལྟར་དེ་ག་ཚོད་རེད། ང་ཚོ་ལ་ཡ་ད་དེ་བཙན་བྱོལ་གནས་དགོས་ཡ་བཟོ་མཁན་དེ་རྒྱ་མི་གུང་ཁྲན་རེད། རྒྱ་མི་གུང་ཁྲན་ཁོ་ད་དེང་སང་ནི་དཔལ་འབྱོར་དང་དྲག་པོའི་སྟོབས་ཤུགས་ནི་དཔེ་ཧ་ལས་པ་ཆེན་པོ་འདུག་ང་རེ་དེ་ཁོ་དྲག་པོའི་སྟོབས་ཤུགས་དེ་ཚོ་ད་དཀོན་མཆོག་གསུམ་ལོ་10 15འི་སྔོན་ནས་རྦད་དེ་ཧང་ར་སངས་སོང་། ཁོས་ཐེངས་གཅིག་ཐའེ་ཝན་ལ་འཇིགས་སྐྲག་བསྐུལ་སོང་། ལོ་10 15འི་སྔོན་ལ་རེད། ད་ད་རེས་ཉེ་ཆར་བྱས་སོང་ཨ། རྦད་མཐའ་སྐོར་དཀོན་མཆོག་གསུམ་ཁོ་བར་དུ་དེ་དཔལ་འབྱོར་ཡར་རྒྱས་ཕྱིན་པ་དེ་ཆབས་ཅིག་དྲག་པོའི་སྟོབས་ཤུགས་དེ་ཁོས་ཆེ་རུ་ཞེ་པོ་བཏང་འདུག་ག་དེ་འདྲའི་གནས་ཚུལ་ཐབས་སྡུག་པོ་འདིའི་སྒང་ལ་ཡ་ད་བཙན་བྱོལ་ཡོད་པའི་བོད་མི་དེ་ཚོ་གཅིག་སྒྲིལ་མ་བྱས་བྱས། ཁ་གཏད་བཅག་ས་དེ་མ་བཅག་བྱས། ནང་ཁུལ་རྒྱབ་འདྲེ་རྒྱབ་ཞེ་སྡང་བྱས་བྱས་ད་དེ་ཚོ་ད་ཧ་ལས་པའི་ཐབས་སྡུག་རེད་བསམ་འདུག་ཧ་ལས་པའི་ཐབས་སྡུག་དེ་ཞབས་འདྲེན་རང་རེད་བསམ་འདུག་ང་ཚོ་བོད་རིགས་བོད་པ་ཡིན་པའི་ཆ་ནས་ཞབས་འདྲེན། དེ་ཡིན་དུས་ག་ནས་ད་ལྟའི་དུས་ཚོད་ལ་དངོས་གནས་དེ་ག་སོ་རེད། ཤུགས་རྒྱག་ས་དེ་མ་ མ་ནོར་བ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་བསླབ་བྱ་རྒྱབ་ཅིག་ཟེར་ཡ་དེ་ཚོ་ག་སོ་རེད། ང་ཚོ་བོད་པ་ཡིན་པའི་ཆ་ནས་སོ་སོའི་འགན་འཁྱེར་བྱེད་དགོས་རེད་པ། དེ་ཡིན་དུས་ཀ་ནས་སྤྱིར་བཏང་བོད་པ་མང་ཚོགས་ནང་ལ་ཡ་དངོས་གནས་དཔེ་མི་སྲིད་ཡག་པོ་རེད་བསམ་གྱི་འདུག་སེམས་ཤུགས་ཡོད་རེད། ཅིག་ག་སོ་རེད། ཆིག་སྒྲིལ་གྱི་རྣམ་པ་ཤུགས་ཆེན་པོ་ཡོད་རེད། དེ་ཚོ་ང་ཚོས་ད་འཕྲོ་བརླག་མ་ཕྱིན་པ་བྱས་ནས་བདག་པོ་ཡག་པོ་བྱས་རྒྱབ་ཐུབ་ཡག་ཅིག་གནང་ཡག་ད། དེའི་ནང་ནས་ད་ང་ནི་དེ་རྩ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་བོད་ནང་ལ་ཡོད་པའི་བོད་མི་ཚོ་ད་ད་ལྟ་རྒྱ་མིའི་བཙན་དབང་འོག་ལ་ཡ་ད་ཅིག་གནས་སྟངས་ཀྱི་ཆ་ནས་ད་ཁ་བྲལ་མ་ཐུབ་ཅིག་ག་སོ་རེད། བསམ་བློའི་ནང་ལ་ཡོད་པ་དེ་བྱེད་མ་ཐུབ་འདོན་ཐུབ་ཀྱི་ཡོད་མ་རེད་མ་གཏོགས། སེམས་ཤུགས་ཀྱི་ཆ་ནས་ད་ངས་བྱས་ན་དངོས་གནས་བོད་ནང་ལ་ཡོད་པ་དེ་ད་གནས་ཚུལ་མང་པོ་ཅིག་འདུག་བལྟས་པ་ཡིན་ན་ཧ་ལས་པ་རེད་བསམ་གྱི་འདུག་དེ་ཡིན་དུས་ག་ནས་དེ་ཕུགས་ལ་ཡ། ང་ཚོ་བཙན་བྱོལ་ཡོད་པ་དེ་དཔེ་མི་སྲིད་ཉུང་ཉུང་ཅིག་རེད་པ། ད་བོད་རྒྱལ་ཡོངས་ཀྱི་ད་ག་སོ་རེད། ག་སོ་རེད། མི་འབོར་ཆ་ནས་བྱས་པ་ཡིན་ན་2%ཡང་ལོངས་ཀྱི་མི་འདུག་ད་བོད་ནང་ཡོད་པ་དེ་བརྒྱ་ཆའི་ཆ་ནས་བྱས་པ་ཡིན་ན་བོད་མི་མང་ཤོས་ཆགས་བསྡད་ཡོད་རེད། སེམས་ཤུགས་དེ་དེ་འདྲའི་ཆ་ནས་ད་ལྟ་ང་རང་འདུག་བལྟས་ན་ད་དངོས་གནས་ཧ་ལས་པའི་སེམས་ཤུགས་ཆེན་པོ་ཡོད་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དུས་ག་ནས་མ་འོངས་པ་ལ་ད་བོད་ནང་ལ་ཡོད་པའི་བོད་མི་མང་ཚོགས་དེ་ལ་ཡ་ད་ག་སོ་རེད། སྐྱབས་དུ་མ་སོང་ན་བཅོལ་ནས་སྐྱབས་དུ་མ་སོང་ན་བཅོལ་དགོས་ཀྱི་ཡོད་ནའི་འདྲ། གང་ལྟར་རེ་བ་རྒྱབ་ས་དེ་བོད་ནང་ལ་ཡོད་པའི་མང་ཚོགས་བོད་མི་དེ་རེད་བསམ་གྱི་འདུག་ད་དེ་དང་ཆབས་ཅིག་ཏུ་དེང་སང་བོད་པ་གཞོན་སྐྱེས་ནང་ལ་ཡ་ང་ནི་ག་སོ་རེད། བར་ལམ་ཅིག་ནས་སེམས་ཤུགས་གསར་པ་ཅིག་སྐྱེས་སོང་། ད་ལོ་དངོས་གནས་20ལྷག་ཙམ་ཕྱིན་སོང་། ང་ཚོ་ཚོར་འདི་འདྲ་མིན་པ་བྱས། སོ་སོ་ཤེས་ཡོན་དང་དེ་ཚོ་གནས་ཚད་དངོས་གནས་ཡག་པོ་ཡོད་པ་བྱས། ཨ་ནི་ཤེས་ཡོན་གནས་ཚད་ཡག་པོ་ཡོད་པའི་སྒང་ལ་སོ་སོའི་དེ་ག་སོ་རེད། དབྱིངས་ཡོད་སའི་ས་ཁུལ་ནང་ལ་ཡ་ཤེས་ཡོན་དང་མཐུན་པའི་ཅིག་ག་སོ་རེད། གཞུང་ནང་ལས་ཀ་བྱས་ནའི་རེད། སྒེར་གྱི་ལས་ཀ་བྱས་ནའི་རེད། དེ་ཚོའི་ནང་ལ་ཡ་ལས་ཀ་བྱེད་ཐུབ། ཨ་ནི་ཅིག་ག་སོ་རེད། ད་སྐད་ཡིག་དང་དེ་ཚོའི་ཐོག་ད་དེང་སང་ཨ་ནི་སློབ་གྲྭ་ཡག་པོ་དེ་འདྲ་ནས་ཐོན་ཅིག་བྱེད་དུས་ག་ནས་བོད་དོན་ཐོག་ལ་ཡ་སྔོན་མ་དང་མི་འདྲ་གི་འགྲེལ་བཤད་རྒྱབ་ཅིག་བྱེད་དུས་ག་ནས་ད་ཤེས་ཡོན་དང་ལྡན་པ་ཡིན་དུས་ག་ནས་འགྲེལ་བཤད་རྒྱབ་ཡ་དེ་སྤྱིར་བཏང་འཛམ་བུ་གླིང་ནང་གི་མི་ཚོས་ད་ག་སོ་རེད། མི་ཚོ་ལ་ཡ་ཅིག་ཡིད་ཆེས་སྐྱེ་ཐུབ་པའི་ཅིག་རྒྱུ་མཚན་དྲངས་སྟངས་དང་ཞིབ་འཇུག་བྱས་ནས་གནས་ཚུལ་མར་འགྲེལ་བཤད་རྒྱག་དེ་ཚོ་དེང་སང་ད་ཁ་ཅིག་དཔེ་ཡག་པོ་འདུག་བ། ད་དེ་ཚོའི་གྲས་འདི་སྐད་ལ་ཡ་ད་ང་ནི་སེམས་ཤུགས་ཞེ་པོ་ཞིག་འདུག་བྱས་ན་དེ་ཡིན་དུས་ག་ནས་དེ་གཞོན་པའི་ནང་ནས་དེ་འདྲའི་གནས་ཚུལ་ཡོད་པའི་ཆ་ནས་ད་ཅིག་ག་སོ་རེད། རེ་བ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ད་ང་ཚོ་རྒན་པ་དང་ད་ག་སོ་རེད། སྤྱིར་བཏང་བོད་མིའི་ནང་ལ་ཡ་ད་ཅི་ངས་ཞུས་པ་ནང་བཞིན་རེད། ད་གནས་སྟངས་དེ་འདྲའི་ཁག་པོ་ཅིག་གི་བར་ལ་ཡ་ད་ང་ཚོའི་བྱེད་སྟངས་དེ་མ་ནོར་བྱེད་དགོས་པ་དེ་དཔེ་གལ་ཆེན་པོ་འདུག་འོ་དེ་འདྲའི་ཞིག་མ་གཏོགས་གཞན་པ་གང་ཡང་དྲན་གྱི་མི་འདུག་ད་རིང་གི་ང་ཚོས་གོང་དུ་གླེང་མོལ་ཞུས་ས་དེ་སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཟུར་པ་སྐུ་ངོ་བཀྲས་མཐོང་བསྟན་འཛིན་རྒྱལ་མཚན་ལགས་འདུག་ཡིན། ཁོང་དང་ལྷན་དུ་དེ་སྔ་བཙན་བྱོལ་བོད་གཞུང་གི་གནས་སྟངས་སོགས་ཀྱི་སྐོར་ལ་ཡང་རྒྱུས་ལོན་ཞུས་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལགས་སོ། སྐུ་ངོ་དུས་ཚོད་བཏང་གནང་བྱས་ང་ཚོའི་བཅར་འདྲི་དང་ལེན་གནང་བར་བཀའ་དྲིན་ཆེ། སྐུ་ངོ་ལགས།